རྣམ་པ་ཚོ་ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། པེ་ཅིང་དུ་གནས་སྡོད་བྱས་ཡོད་པའི་བོད་ཀྱི་བུད་མེད་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་ནིའུ་ཡོག་དུས་བབ་ཀྱི་གསར་ཁང་གི་བཅར་འདྲི་ལ་དང་ལེན་མ་བྱས་པའི་ཐོག་ནས། གསར་ཁང་འདིས་ཉེ་བའི་ཆར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐོར་ལ་གནས་ཚུལ་ལོག་འགྲེལ་སྤེལ་བ་དེ་ལ་ངོ་རྒོལ་བྱས་ཡོད་པ་དྲ་ལམ་དུ་མཐོང་རྒྱུ་འདུག། ཚེ་རིང་འོད་ཟེར་ལགས་ཀྱིས་ཁོང་གི་ཊུའི་ཊར་དང་ངོ་དེབ་བམ་ཕེ་སི་བུག། ཨིན་སི་ཊ་གྷི་རམ་བཅས་ཀྱི་ནང་དུ། ནིའུ་ཡོག་དུས་བབ་ཀྱིས་བོད་ཀྱི་གློག་བརྙན་བཟོ་མཁན་པདྨ་ཚེ་བརྟན་སྐོར་ལ་གནས་ཚུལ་ཞིག་འབྲི་བཞིན་པ་ལས། དེའི་སྐོར་ལ་ཁ་པར་ནས་བཅར་འདྲི་ཞིག་དང་ལེན་གནང་ན་འགྲིག་གམ་ཞེས་ཡི་གེ་ཞིག་འབྱོར་ཡོད་པ་དེའི་ལན་དུ་ཁོང་གིས། དགོངས་དག། ངས་ཁྱེད་ཚོའི་བཅར་འདྲི་དང་ལེན་བྱེད་རྒྱུ་མིན། ཉེ་ཆར་ནིའུ་ཡོག་དུས་བབ་ཀྱིས་༸གོང་ས་ཏཱ་ལའི་བླ་མའི་སྐོར་ལ་གནས་ཚུལ་དྲང་པོ་མེད་པ་ཧ་ལས་པ་ཅིག་སྤེལ་སོང་བ་དེའི་རྒྱུ་མཚན་གྱིས་ཡིན། དེ་ཡིས་ང་དང་བོད་པ་ཚོ་ལ་བློ་ཕམ་ཆེན་པོ་བཟོས་སོང་། དེ་བཞིན་ངས་ཅི་ཡང་བཤད་ན་མི་འདོད་ཅེས་བྲིས་ཡོད་པ་ཞིག་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་ལ་རྒྱ་ནག་གི་སྒྱུ་རྩལ་བ་ཨེ་ཝེ་ཝེ་ལ་སོགས་པའི་རྒྱ་རིགས་ཤེས་ཡོན་པ་མང་པོ་ཅིག་གིས་ནིའུ་ཡོག་དུས་བབ་ལ་སྐྱོན་བརྗོད་དང་། ལྷག་པར་དུ་ནིའུ་ཡོག་དུས་བབ་ཀྱིས་ནོར་འཁྲུལ་ངོས་ལེན་བྱེད་པའི་བློ་ཁོག་མེད་པ་ཡིན་ན། གནས་ཚུལ་དེའི་ཐད་ལ་མ་མཐར་ཡང་བོད་མི་དང་བོད་རིག་པ་བ་གང་རུང་ཞིག་ལ་བཅར་འདྲི་བྱས་ཏེ་གུན་གསབ་བྱེད་དགོས་པའི་གྲོས་གཞི་འདོན་གྱི་འདུག། གང་ལྟར་ཚེ་རིང་འོད་ཟེར་ལགས་ཀྱིས་དྲ་དམངས་ཀྱི་དྲི་བ་ལ་ལན་འདེབས་དང་བགྲོ་གླེང་བྱེད་པའི་སྐབས་སུ། ད་ལྟའི་དུས་ཚོད་འདི་ལ་དྲ་ལམ་གྱི་མི་དང་གསར་ཁང་ཚོས་གནས་ཚུལ་སྡུག་ཅག་བཟོས་པ་ཡིན་ན་དེ་ལམ་སང་དྲན་པ་བརྗེད་དེ། ལམ་སང་ཡ་མེད་གཏོང་གི་འདུག་པའི་སྐོར་སོགས་བྲིས་སོང་། དེ་བཞིན་ཚེ་རིང་འོད་ཟེར་ལགས་ཀྱི་རང་ཚུགས་དང་རྩ་འཛིན་དེ་ལ་བསྔགས་བརྗོད་བྱེད་མཁན་ཡང་མི་མང་པོ་ཅིག་མཐོང་རྒྱུ་འདུག། ཟླ་བ་སྔོན་མ་སྟེ་ཕྱི་ཟླ་4པའི་ཚེས་25ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34ལ་ཕེབས་ཡོད། ཁོང་དགུང་གྲངས་དྲུག་ལ་ཕེབས་པའི་སྐབས་ཏེ་ཕྱི་ལོ་1995ལོའི་ཟླ་5པའི་ཚེས་17ལ་ཁོང་དང་ནང་མི་སྐུ་འཁོར་བཅས་པ་བཙན་ཁྲིད་བྱས་ཏེ། གཟའ་འཁོར་འདིའི་གཟའ་ལྷག་པ་ལ་ལོ་ངོ་28ཏག་ཏག་འཁོར་ཡོད་རེད། འཛམ་གླིང་ས་ཕྱོགས་གང་ས་ལ་ཁོ་རྩད་གཅོད་ཀྱི་ལས་འགུལ་སྤེལ་བཞིན་པ་ནང་བཞིན། དྲ་རྒྱའི་བརྒྱུད་ལམ་དུ་ཡིན་ན་ཡང་གནད་ཡོད་མི་སྣ་དང་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་ཉིན་མོ་འདི་སྲུང་བརྩི་བྱེད་བཞིན་པ་མཐོང་རྒྱུ་འདུག། ཨ་མེ་རི་ཀའི་དམིགས་བསལ་བོད་དོན་སྐུ་ཚབ་ལྕམ་ཨུ་ཛི་ར་ཛེ་ཡ་མཆོག་གིས་ཁོང་གི་ཊུའི་ཊར་དྲ་ཚིགས་ངོས་སུ། དེ་རིང་གོང་ས་ཏཱ་ལའི་བླ་མས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་མཆོག་དགུང་ལོ་དྲུག་ལས་མ་སོན་པར་བྱིས་པ་ཡིན་དུས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཙན་ཁྲིད་བྱས་ཏེ་ལོ་28འཁོར་བའི་ཉིན་མོ་ཡིན། ཁོང་ལ་རང་དབང་གི་འཚོ་བ་རོལ་བའི་ཐོབ་ཐང་ཡོད་པ་དང་། ང་ཚོས་རྒྱ་ནག་ལ་ཁོང་གང་དུ་ཡོད་པ་དང་ཁོང་གི་གནས་སྟངས་ག་འདྲ་ཡིན་པ་གསལ་བཤད་བྱེད་རྒྱུའི་ནན་སྐུལ་བྱ་རྒྱུ་ཡིན་ཞེས་བྲིས་འདུག། དེ་མཚུངས་ཡང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་གཞུང་ཚབ་ར་ཤ་དུ་ཧུ་སེན་ཡིས་ཀྱང་། དགུང་ན་དྲུག་ལས་སོན་མེད་པའི་སྐབས་སུ་པཎ་ཆེན་རིན་པོ་ཆེ་བོར་བརླག་ལ་སོང་ནས་ད་ལྟ་ལོ་28འགོར་གྱི་ཡོད་ཀྱང་། ཁོང་སྔར་ལྟར་བོད་བརྒྱུད་ནང་བསྟན་གྱི་ནང་དུ་གལ་གནད་ཆེན་པོའི་ངང་གོ་གནས་བཟུང་ཡོད་པ་རེད། བོད་མི་ལ་གདམ་ག་དང་ཤེས་ཡོན། རང་གི་ཆོས་ལུགས་དབུ་ཁྲིད་ལ་བརྩི་བཀུར་བྱ་རྒྱུའི་རང་དབང་ཡོད་པས། པཎ་ཆེན་རིན་པོ་ཆེ་གང་དུ་ཡོད་པ་དང་གནས་སྟངས་ག་འདྲ་ཡིན་པ་རྒྱ་ནག་གཞུང་གིས་གང་མགྱོགས་གསལ་བཤད་བྱེད་དགོས་ཞེས་འབོད་སྐུལ་ཞུས་འདུག། དེ་མིན་ཨ་མི་རི་ཀ་གི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་དང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ། རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི་གཙོས་པའི་ཆབ་སྲིད་མི་སྣ་དང་བོད་དོན་རྒྱབ་སྐྱོར་བ། བོད་དོན་རྒྱབ་སྐྱོར་བའི་ཚོགས་པ། བོད་མི་བཅས་མི་མང་པོས་དྲ་ལམ་དུ། #FreePanchenLama དང་ཡང་#PanchenLama ཞེས་བྲིས་ཏེ་དྲ་ལམ་དུ་ལས་འགུལ་མཉམ་དུ་ཡོང་ཐབས་དང་སྟོབས་ཤུགས་གཅིག་ཏུ་སྒྲིལ་ཐབས་བྱེད་བཞིན་འདུག། Connu comme le 11e Panchen Lama, l'une des figures les plus notables du bouddhisme. དེ་ལྟར་རུང་ལོ་ངོ་28ཀྱི་རིང་ལ་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་ལས་འགུལ་ག་འདྲ་སྤེལ་བཞིན་པ་ལ་མ་བརྟེན་པར། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེའི་སྐུ་འཚོ་བཞུགས་ཡོད་མེད་ཀྱི་བདེན་དཔང་སྣ་གཅིག་ཀྱང་བསྟན་མེད་པ་རེད། ཡང་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་དྲ་ལམ་གྱི་ལས་འགུལ་མ་འདྲ་བ་ཞིག་ནི། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་པར་བཞུགས་ཡོད་དམ་ཞེས་པའི་དྲ་བརྙན་གྱི་ལས་འགུལ་ཞིག་སྤེལ་བཞིན་པ་དེ། དྲ་བརྙན་གྱི་ལམ་ནས་པཎ་ཆེན་རིན་པོ་ཆེའི་གདན་ས་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་ལ་མི་མང་འདུ་འཛོམས་ཀྱིས་ཁྲོམ་སྐོར་བྱེད་པའི་དྲ་ལམ་གྱི་ལས་འགུལ་རྣམ་པ་གསར་བ་ཞིག་སྤེལ་བཞིན་འདུག། དྲ་སྣང་གི་བོད་ཀྱི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ལས་འགུལ་འབྲེལ་མཐུད་པ་ར་ཤི་ཇ་བ་རི་ལ་ལས་འགུལ་དེའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། Protests in Tibet are virtually impossible given China's tight grip over Tibetan movement and also extremely dangerous, often resulting in arrest, torture, and in some cases, death. We therefore came up with a new online idea for people to gather globally and virtually at Tashilhunpo Monastery in Tibet, calling for the release of Panchen Lama. This virtual protest can be seen on a Google map, which displays all protesters outside the monastery, inside Tibet. Over 9,000 people have taken part in this action in the last few weeks. This form of virtual protest also allows for a wider engagement and lets us tell the story of not just the Panchen Lama, but also the difficulties of having a protest inside Tibet. Being virtual allows for Tibet movement to gain a new type of visibility and allows for a creative expression of protest. We are aiming to increase this type of campaigning in the next coming months. and escalating this specific virtual protest for Panchen Lama as well. ཡུ་རོབ་ཧྥ་རན་སི་ལ་གནས་སྡོད་བྱེད་མཁན་བོད་མི་དང་ཡང་ན་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་ཧྥ་རན་སི་ལ་ཡ་ལྟ་སྐོར་ལ་འགྲོ་འདོད་ཡོད་པ་དེ་འདྲ་ཡིན་ན། ཉིན་རྒྱུན་འཚོ་བའི་ནང་ལ་བེད་སྤྱོད་ཡོད་པ་ཧྥ་རན་སི་གི་སྐད་དང་བོད་སྐད་མཉམ་དུ་ཡོད་པ་ཧྥ་རན་སི་ཚིག་མཛོད་ཞེས་པའི་ཁ་པར་སྐོར་ཆས་གསར་བ་ཞིག་ཐོན་འདུག་དྲ་སྣང་གི་བོད་ཀྱི་ཁ་པར་སྐོར་ཆས་འདི་བཟོ་མཁན་བསྟན་འཛིན་འཕྲིན་ལས་ལགས་ལ་ངོ་སྤྲོད་གནང་རོགས་ཞུས་ཡོད། གཙོ་བོ་དེ་ཚིག་ཚོགས་ཁག་རེད། དཔེར་ན་གནམ་ཐང་ལ་འགྲོ་ན་ཨ་ནི་phrase ག་འདྲའི་བེད་སྤྱོད་བྱེད་དགོས་ཡོད་མེད། ཨ་ནི་དཔེར་ན་ཊི་ཀེ་ཊི་འདོན་ཡ་ཡིན་ན་འདྲ། ཨ་ནི་ཡང་མིན་ན་luggage handover བྱེད་དགོས་ཡོད་ན་འདྲ། ད་དེ་འདྲའི་གནས་སྟངས་གང་བྱུང་དཔེར་ན་ག་ལབ་དགོས་རེད། མེ་འཁོར་དེ་ཚོ་ཨ་ནི་བརླག་དགོས་ཡོད་ན་ག་འདྲའི་French སྐད་ཐོག་ནས་ག་འདྲའི་སྐད་ཆ་བཤད་དགོས་ཡོད་མེད། ཨ་ནི་འོ་དེ་ད་འདི་ནང་ལོགས་ལ་རོ། ཨ་ནི་བཀོལ་ཆས་འདི་ནང་ལ་ཨ་ནི་ཚིག་ཚོགས་ཁག་ཅིག་བྱས། ཨ་ནི་དེ་ནས་བེད་སྤྱོད་ཡོད་པའི་ནམ་རྒྱུན་དེ་ནས་བེད་སྤྱོད་བཏང་ཡ་ཡིན་པ་ནི་ང་ཚོ་ག་ལབ་དགོས་རེད། བྱ་ཚིག་ཁག་ཡོད་རེད། མིང་ཚིག་ཁག་ཡོད་རེད། ཨ་ནི་དེ་ལྷན་རྒྱས་ཚོ་གཟིགས་དང་ར། དེ་བྱ་ཚིག་མིང་ཚིག་ཨ་ནི་ཐ་སྙད་ཀྱི་དེ་ཚང་མ་ཡོད་རེད་ར། འོ་དེ་French གི་སྒྲ་མཉམ་དུ། Bonjour. Comment ça va ? Ça va bien, merci. བྱས་ཙང་ད་དེ་བཀོལ་ཆས་དེ་ཨ་ནི་ཕབ་ལེན་བྱེད་ལ་ཨ་ནི་གལ་སྲིད་ཁྱེད་རང་ཚོ་ག་ཅིག་ཨ་ནི་ལག་ཐོག་ཁ་པར་དེ་ཨ་ནི་ཀུ་ཤུ་ཡིན་ན་ཨ་ནི་App Store ནང་ལོགས་ལ་French Phrase in Tibetan བྲིས་དང་ར། ཨ་ནི་དེ་app དེ་ཐོན་ཐོན་ལི་གི་རེད། བཀོལ་ཆས་དེ་གལ་སྲིད་Android ཡིན་ན་ཨ་ནི་དེ་French Phrase in Tibetan བྲིས་དང་ར། ཁ་ཐུག་Android ནས་ཨ་ནི་download བྱས་ཡོད་རེད། ཨ་ནི་དེ་ལྷན་རྒྱས་ཚོ་ཞུ་ཡ་ལ་ཨ་ནི་iPad དང་ཨ་ནི་Android གི་tablet དེ་support བྱེད་ཡོད་རེད། ལགས་སོ། ཐུགས་རྗེ་གནང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་གོང་ས་མཆོག་གིས་མི་མང་ལ་མཇལ་ཁ་སྩལ་བའི་སྐབས་སུ་བོད་ཀྱི་ན་ཆུང་བྱིས་པ་ཞིག་གིས་གོང་ས་མཆོག་ལ་ཞབས་བརྟན་གསོལ་འདེབས་ཕུལ་ཡོད་པ་དེ་ལ་མཉམ་དུ་ལྟ། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།